Strategies for how we get it through the Senate floor and how we can get it to the finish line. ཨ་མི་རི་ཀའི་གྲོས་ཚོགས་གོང་མའི་ཕྱི་སྲིད་ལས་དོན་ཚོགས་ཆུང་ནང་བོད་རྒྱ་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་དེ་ལ་སྤྱི་མོས་ཀྱི་རྒྱབ་སྐྱོར་ཐོབ་འདུག། གྲོས་ཚོགས་གོང་མའི་འཐུས་མི་བེན་ཁར་ཌིན་ལགས་ནི་གྲོས་ཚོགས་གོང་མའི་ཕྱི་འབྲེལ་ཚོགས་ཆུང་གི་ཚོགས་གཙོ་དང་དེ་བཞིན་བོད་རྒྱའི་དཀའ་རྙོག་སེལ་བར་སྐུལ་འདེད་གཏོང་བའི་ཁྲིམས་འཆར། Promoting a Resolution to the Tibet-China Dispute Act ཞེས་པར་རྒྱབ་སྐྱོར་གནང་མཁན་གཙོ་གྲས་ཤིག་ཡིན་པ་རེད། ཁོང་གིས་སྤྱི་ཟླ་4པའི་ཚེས་16ཉིན་གྲོས་ཚོགས་གོང་མའི་ཕྱི་འབྲེལ་ཚོགས་ཆུང་ནང་བོད་དོན་ཁྲིམས་འཆར་དེར་གོ་བསྡུར་གནང་རྗེས་སྤྱི་མོས་ཀྱི་རྒྱབ་སྐྱོར་ཐོབ་སྟེ། ད་ཆ་ཁྲིམས་འཆར་དེ་གྲོས་ཚོགས་གོང་མའི་ནང་འགྲོ་རྒྱུར་གཏན་འབེབས་ཐུབ་པ་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་གནང་སོང་། ཁྲིམས་འཆར་དེ་ཡི་དམིགས་ཡུལ་གཙོ་བོ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་མིའི་ཐོབ་ཐང་ངོས་འཛིན་དང་སྲུང་སྐྱོབ་བྱེད་དགོས་པ་དེ་ཡིན་པ་དང་། བོད་ནང་གི་བོད་མིའི་གནས་བབ་ཐོག་རྒྱལ་སྤྱིའི་ཁྲིམས་ལུགས་གཞི་བཟུང་གྲོས་མོལ་བྱེད་དགོས་པ་དེ་ཆགས་ཀྱི་ཡོད་པ་ནན་བརྗོད་གནང་སོང་། གཞི་རྩའི་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་འདི་ལོ་སྤྱི་ཟླ་2པའི་ཚེས་15ཉིན་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་ཨང་533ཞེས་པ་དེ་ཚད་མཐོ་བོའི་རྒྱབ་སྐྱོར་ཐོག་ནས་གཏན་འབེབས་བྱུང་ཡོད་པ་དང་། ད་ལྟ་ཁྲིམས་འཆར་དེ་གྲོས་ཚོགས་གོང་མའི་ནང་གཏན་འབེབས་ཐུབ་པ་ཞིག་བྱུང་ན། ཁྲིམས་འཆར་དེར་སྲིད་འཛིན་གྱིས་མཚན་རྟགས་བཀོད་ནས་རྒྱལ་ཁབ་ཀྱི་ཁྲིམས་སུ་འགྱུར་གྱི་ཡོད་པ་དང་། ཁྲིམས་འཆར་དེ་ཡིས་རྒྱ་ནག་གཞུང་གིས་བོད་ཀྱི་ལོ་རྒྱུས་ལ་འཁྱོག་བཤད་བྱེད་ཀྱི་ཡོད་པ་ལ་ཨ་མི་རི་ཀའི་ངོས་ནས་གདོང་ལེན་བྱ་དགོས་པ་ཆགས་ཀྱི་ཡོད་ལ། བོད་རྒྱའི་དཀའ་རྙོག་སེལ་ཐུབ་མེད་པ་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཡང་སྐབས་དེར་ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ཚོགས་གཙོ་གྲོས་ཚོགས་གོང་མའི་འཐུས་མི་ཇེཕ་མར་ཀི་ལི་ལགས་ཀྱིས། I think that the foundational support we have བོད་དོན་ཆེད་ང་ཚོའི་རྨང་གཞིའི་རྒྱབ་སྐྱོར་དང་དེ་བཞིན་ཚོགས་པ་གཉིས་ཟུང་འབྲེལ་གྱི་རྒྱབ་སྐྱོར་གྱིས་བོད་དོན་ཁྲིམས་འཆར་དེ་གཏན་འབེབས་ཡོང་རྒྱུའི་ལམ་བཟང་པོ་ཞིག་ཏུ་གནས་ཡོད་པ་གསུངས་གནང་སོང་ལ། ཁོང་གིས་ད་དུང་རྒྱ་ནག་གཞུང་གིས་བོད་ནང་ལག་བསྟར་བྱེད་བཞིན་པའི་བོད་མིའི་ཐོག་སྲིད་བྱུས་དེ་ཚོ་སེམས་འཚབ་ཆེན་པོ་ཡོད་པ་མ་ཟད། ལྷག་པར་དུ་ཁོང་གིས་རྒྱ་ནག་གཞུང་གིས་བོད་ནང་བཅའ་སྡོད་སློབ་གྲྭ་གང་མང་ཆེད་གཉེར་བྱེད་བཞིན་པ་དེས་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་བཅས་པ་རྩ་མེད་བཟོ་ཐབས་བྱེད་ཀྱི་ཡོད་པར་ཐུགས་འཚབ་ཆེན་པོ་ཡོད་པ་འདི་ག་རླུང་འཕྲིན་ཁང་ལ་གསུངས་གནང་སོང་། རྩ་བའི་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སིའི་ནང་གཞུང་འབྲེལ་འཚམས་གཟིགས་གནང་བཞིན་ཡོད་པ་དང་། སྤྱི་ཟླ་4པའི་ཚེས་15ཉིན་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་བེན་ཁར་ཌིན་ལགས་མཇལ་འཕྲད་གནང་འདུག། Taking a look at the strategies for how we get it through the Senate floor and how we can གཙོ་བོ་ད་རེས་བོད་རྒྱའི་དཀའ་རྙོག་སེལ་བར་སྐུལ་འདེད་གཏོང་བའི་ཁྲིམས་འཆར་དེ་གང་མགྱོགས་ཕྱི་འབྲེལ་ཚོགས་ཆུང་ནང་སྤྱི་མོས་ཀྱི་རྒྱབ་སྐྱོར་ཐོབ་ཐབས་དང་། དེ་བཞིན་ཁྲིམས་འཆར་དེ་ལམ་ལྷོང་ཡོང་ཐབས་དང་འབྲེལ་བའི་ཐབས་ཇུས་ཁག་ཅིག་གྲོས་བསྡུར་གནང་ཡིན་པ་གསུངས་གནང་སོང་། གྲོས་ཚོགས་མདུན་ཐང་ནས་པར་པ་ནོར་བདེ་ལགས་མཉམ་དུ་ང་གནས་ཚུལ་དེ་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན།